ནོར་ཤག་དེ་ནས། ང་ཚོ་ནད་མེད་གཉིས་པ་ལ་བརྒྱུད་པའི་ཡོངས་ཁྱབ་རེད། དེ་ནས། ཁོང་ནད་མ་དང་། མི་ལ་ད་མི། མི། ཁོ་མི་དང་པོ་ལ། དང་པོ་དང་པོ་ལ། དང་པོ་ལ་བརྒྱུད་པའི་མིང་ཚབ། ནོར། མིང་ཚབ་རེད། དེ་ནས་བཞི་བ་དེ། ང་ནད་མང་དང་། མི་ལ་ད་བསྟན་འཛིན་སྟོབས་ལྡན་འདི་ལ་མི། ང་ནད་མིང་དང་པོ་ལ་བརྒྱུད་པའི་མིང་ཚབ་བྲིས་ཤག་ཨོ་ཡ་ད་འགྲིགས་ད་འགྲིགས་ད། ད་ང་ཚོ་དེ་རིང་སློབ་ཚན་གསར་བ་དེ་ངོ་སྤྲོད་བྱེད་ཀྱི་ཡིན་ད་ནི། ཨོ་ཡ་དེ་ནི་ཡོད། ཡོད་ལ་རེད་བ་ཡོད། ཡོད་ལ་རེད་བ་ནི། དེ་ཡིན་ད་བསྟན་འཛིན་ཚེ་སྐྱིད་བསྟན་འཛིན་ཚེ་སྐྱིད། ཡོད་ལ་ནི་ག་རེ་རེད། ཡོད་དུས་ང་ལ་གོ་རེད། ཡོད་ལ་དུས་ང་ལ་ད་ག་རེ་ཡིན་ན་གཅིག་ཡོད་ལ་ཡོད་རེད་བ། འདུག་ལ་ན། ཁོ་ན་ལ་གཅིག་འདུག་ཨོ་དཔེ་འགྲེལ་བཤད་ཡག་པོ་བརྒྱབ། ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་ལ། ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་སྐད་ཆ་བཤད་མཁན་དེ་ལ་མི་དང་པོ་གཉིས་པ་གསུམ་པ། རྒན་ལགས། ཨོའེ། ང་མཐོང་གི་མི་འདུག་གཅིག་པུ་རྒན་ལགས་ཀྱི་པར་མཐོང་གི་འདུག་ཅིག་སི་ཀི་རིན་འདི་ལ་ང་དེ་ཡི་གེ་དེ་ཚོ་མཐོང་གི་མི་འདུག་སྐར་མ་གཅིག་སྒུག་ཨ། ཁྱེད་རང་གཞན་པ་མཐོང་དགོས་ས་རེད། ག་རེ་བྱས་ན་ཁྱེད་རང་མ་མཐོང་ཨ། ཏིས་ཀ་ང་ཏིས་ཞ་ནི་ང་ལབ་སང་ལེ་གོ། ཡ་ཡ་ཡ་ཡ། ཡ་ཡ། བསྟན་འཛིན་མཛོད་ཁྱེད་རང་ཡི་གེ་མཐོང་གི་འདུག་པར་མཐོང་གི་འདུག་ཡི་གེ། ཁྱོད་ཚོ་ཚང་མ་ཡི་གེ་མཐོང་གི་འདུག་ཨ། པར་མཐོང་གི་མི་འདུག་ཨ། ཨོ། པར་མཐོང་གི་མི་འདུག་ཨོ་ཡ་ད་ཡི་གེ་མཐོང་ན་འགྲིག་ཤག་ཨ་ནི། ད་མི་དང་པོ་འདི་གི་སྐད་ཆ་བཤད་ཡོང་དུས་ལ་དུས་མི་དང་པོ་འདི་ཨ་ནི་ང་ལ་ཡ་འདི་མི་དང་པོ་རེད་ད་ང་། ང་ལ་ང་ལ་ཡོད། ཡོད་འདི་མི་ག་བ་ལ་འཇུག་གི་འདུག་ཡོད་འདི་མི་ག་བ་ལ་འཇུག་གི་འདུག་མི་དང་པོ་གཉིས་པ་གསུམ་པ་ནང་ལོགས་ནས་ཡོད་འདི་མི་ག་བ་ལ་འཇུག་གི་འདུག་ཨ་ནི་དང་པོ། ཨོ་འགྲིག་སོང་ཨ། མི་དང་པོ། མི་དང་པོ་འདི་ནང་ལོགས་ལ་ང་དང་ང་ཚོ། ང་ལ་ནི་མི་གཅིག་ང་ཚོ་ལ་ནི་མི་གཅིག་ལས་མང་བ། ཨ་ནི། བསྟན་འཛིན་ཟླ་གསལ་ཧ་གོ་འདུག་ཨེ་ཁྱེད་རང་། ཧ་གོ་འདུག་ཨོ་ཡ་ད་འདི་རྗེས་ལ། ཨ་ནི་མི་གཉིས་པ་འདི་ད་མི་གཉིས་པ་འདི་མི་གཉིས་པ་འདི་ལ་ཡོད་ལ་ཡ་འདི་མི་གཉིས་པ་དང་གསུམ་པ་ལ་འཇུག་གི་མ་རེད། སྐད་ཆ་བཤད་མཁན་མི་གཉིས་པ་དང་གསུམ་པ་ལ་ཡོད་ལབ་ཀྱི་མ་རེད། ཡོད་འདི་མི་དང་པོ་ང་ལ་ནི་མི་གཅིག་ང་ཚོ་ལ་ནི་མི་གཅིག་ལས་མང་བ་བྱེད། ད་མི་གཉིས་པ་འདི་ལ་ག་རེ་འདུག་འདུག་ལབ་ཡ་ཅིག་ཡོད་རེད་བ། ནམ་རྒྱུན་འདུག་འའོ་ད་ཞབས་ཀྱུ་འདུ་ག་འདུག་ཨ་ནི་འདུག་འདི་མི་ག་བ་ལ་འཇུག་གི་འདུག་བསྟན་འཛིན་མཛོད་ཡིན་ད། བསྟན་འཛིན་མཛོད་ལ། ཡ། ཡ། བསྟན་འཛིན་མཛོད་ཡོད། འདུག་འདི་མི་ག་བ་ལ་ག་བ་ལ་འཇུག་གི་འདུག་ག་བ་ལ་ག་བ་ལ་བེད་སྤྱོད་བཏང་གི་འདུག་ཨ་ནི། བསྟན་འཛིན་སྟོབས་ལྡན་ལགས། ལགས། ཡོད་ལགས། ཝེ། ག་རེ་གནང་སོང་། བསྟན་འཛིན་སྟོབས་ལྡན་ཡིན་ད། འདུག་ལབ་ཡ་དེ་མི་ག་བ་ལ་བེད་སྤྱོད་བཏང་གི་འདུག་ཁྱེད་རང་དང་ཁྱེད་རང་ཚོ། དེ་ནས། ཁོང་ལ་འདུག་ཁོང་ལ། ཁོང་ཚོ་ལ། དེ་ནས། དེ་ལ་ དེ་ཚོ་ལ། ཨ་ནི་ཁོང་དང་དེ་གི་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཁྱད་པར་ལབ་ན་ཧ་གོ་ཡོད། ཌི་ཕ་རེན་ལབ་ཀྱི་རེད་བ། ཨིན་ཇི་སྐད་ལ། ཁོང་དང་དེ་ལབ་ཡ་དེ་གཉིས་ལ་ག་རེ་ཁྱད་པར་ཡོད་རེད། གཅིག་པ་ག་རེ་བྱས་ནས་མ་རེད། ཁོ་རང་གཉིས། དེ་ལ་ག་རེ་འདུག་ཁོ་གཉིས་ག་རེ་གི་ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད། ཁོང་ལབ་ནི་མི་ལ་ཁོང་ལབ་ཀྱི་རེད་བ། དེ་ཁོང་འདུག་བསྟན་འཛིན་སྟོབས་ལྡན། ཁོང་ཚོ་ལབ་དུས་ག་དུས་ན་སྐད་ཆ་བཤད་དུས་མི་ལ་ལབ་ཀྱི་རེད། མི་ལ། དེ་ལ་ལབ་དུས་ཅ་ལག་དེ་ལ་དེ་ཚོ་ལ་ལབ་དུས་ཅ་ལག་ལ་ང་ཚོ་སྐད་ཆ་བཤད་ཀྱི་རེད་བ། དེ་བཤད་དུས་དེ་ལབ་ཡ་མིང་ཅིག་ཡོད་རེད་བ། དེ་ལབ་ཡ་དེ་བེད་སྤྱོད་བཏང་དགོས་ཡོད་རེད། ད་དེ་དང་དེ་ཚོ་ལབ་དུས། ད་མི་ལ་ར་ཁོང་། བསྟན་འཛིན་ཁོང་། ཨ་ནི་སྒྲོན་གསལ་ཁོང་ལབ་དུས་ཨ་ནི་མི་ལ་སྐད་ཆ་བཤད་ཡོང་དུས་ཁོང་། ཁ་ན་རོ་ཁོ་ང་ཁོང་། ཨ་ནི་མི་མང་པོ་ཡོད་ན་ཁ་ན་རོ་ཁོ་ང་ཁོང་། ཚ་ན་རོ་ཚོ། ཁོང་ཚོ་ཟེར། ཨ་ནི་བསྟན་འཛིན་ལྷ་སྒྲོན་ཡི་གེ་མཐོང་གི་འདུག་གས་ད་ལྟ། ད་ལྟ་མཐོང་གི་འདུག་རྒན་ལགས། ཨོ་ཡ། འགྲིག་ཤག་འགྲིག་ཤག་ཨ་ནི་འདིའི་ནང་ལ་དྲི་བ་ཡོད་པས། ཧ་མ་གོ་དེ་ཁྱོད་ཚོ་དྲི་བ་ཡོད་པས། སེམས་ཅན་དང་ཤོས་དེ་ཡག་པོ་གོ་མ་སོང་ང་། དང་ཤོས་དེ་ང་ཚོ་འདི་རེད་བ། ཡོད་ལབ་ཡ་དེ་རེད་བ། ཡོད་ལབ་ཡ་དེ་ག་དུས་སྐད་ཆ་བཤད་པ་ཡིན་ན་སོ་སོ་རེད་བ། ང་ལབ་ཡ་དེ་ལ་རྐྱང་རྐྱང་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། ང་ལབ་ནི། ཡོད་ལབ་དུས་དཔེར་ན་ང་ལ་ཡོད། ང་ཚོ་ལ་ཡོད་ལབ་དུས་ཡོད་དེ། སྐད་ཆ་བཤད་མཁན་མི་དང་པོ་གཉིས་པ་གསུམ་པ་ནང་ལོགས་ནས་མི་དང་པོ་ལ་མ་གཏོགས་གཉིས་པ་དང་གསུམ་པ་ལ་བེད་སྤྱོད་བཏང་གི་མ་རེད། ཨོ་ཡ། ནི་བསྟན་འཛིན་ཟླ་གསལ་དང་སྒྲོན་གསལ་གཉིས་མགོ་ཚོས་སོང་བས། མགོ་ཚོས་སོང་། ཅེ་ལེ་ང་ཡང་དྲི་བ་དྲི་གི་རེད་ད་ཡང་། ཡ། ད་འདི་རྗེས་ལ་ངས་དཔེར་བརྗོད་མང་པོ་ཅིག་ཡོད་རེད་བ། དཔེར་བརྗོད་དེ་འདྲའི་དཔེར་བརྗོད། ཡ། དེ་ནས་སྐར་མ་གཅིག་སྐར་མ་གཅིག་ཁྱོད་ཚོ་དེ་ཡིན་ད། སྐར་མ་གཅིག་ཁྱོད་ཚོ་ངལ་གསོ་རྒྱག་དུས་ཚོད་སྤྲད་ཀྱི་ཡིན་ད་ངས་ཁྱོད་རང་ཚོ་ལ། ཡ། སྐར་མ་གཅིག་གི་རིང་ལ་ཁྱོད་ཚོའི་མིང་ཡོད་ར། ཁྱེད་རང་ཚོ་མིང་བྲིས་ད། ཁྱེད་རང་ཚོ་མིང་ཤོག་གུ་སྒང་ལ་བྲིས་ད། དེབ་དང་སྨྱུ་གུ་ཡོད། བསྟན་འཛིན་སྟོབས་ལྡན་དེབ་དང་སྨྱུ་གུ་མེད་པས། ཨོ། ཨ་ཕ། ང་ཨ་ཕ་ལེན་ག་འགྲོ་བ་རེད་ཤག་རེད། ཁྱོད་རང་འགྲོ་ན་འགྲིག་རེད། གལ་མ་རེད། ཁྱོད་རང་དེབ་གཅིག་དང་སྨྱུ་གུ་གཅིག་འཁྱེར་ནས་ཤོག་བསྟན་འཛིན་ཚེ་སྐྱིད་ཁྱོད་རང་མིང་བྲིས་ད། ཁྱེད་རང་གི་མིང་བོད་ཡིག་ཐོག་ལ། རྒན་ལགས། ལགས། བསྟན་འཛིན་ཡིན་གཅིག་མིན་གཅིག་འགྲོ་དགོས་ར། ཁྱེད་རང་བསྟན་འཛིན་སྟོབས་ལྡན་ག་འདྲས་བྲིས་ཀྱི་ན་བྲིས་ཡ། བོད་ཡིག་ནང་ལོགས་ལ་བྲིས་དགོས་རེད་ད། ཨོ་ཡ། ཨོ་ཡ། རྒན་ལགས། ལགས། ཨོ་ང་ད་ལྟ་རང་ངོ་ཇོན་བྱེད་ར། ང་ཚོ་ད་ང་ད་ལྟ་ཡམ་དེ་ག་རོ་རེ་གཅིག་ལ་འགྲོ་འདོད་ཨ། ཨོ་བྱས་ནི་ང་ད་ལྟ་ཇོན་བྱེད་ཐུབ་མ་སོང་། ཁ་ཡིན་ང་ཚོ་ད་ལྟ་གཅིག་ལ་འགྲོ་འདོད་ཨ། ད་ད་ལྟ་ང་ཚོ་ང་ནང་ལ་མགྱོགས་པ་འགྲོ་ཡིན་ནམ་ན་རག་མགྱོགས་པ་ལོག་ནིམ་དེ་ད་ད་ལྟ་ང་ཇོན་བྱེད་འདོད་ཨ། ཡ་ཡ་འགྲིག་འདུག་འགྲིག་འདུག་ཁྱད་མི་འདུག་འགྲིག་འདུག་རྒན་ལགས་ད་ལྟ་བར་དུ་ག་རེ་ག་རེ་བྲིས་དེ་རེད། ལགས་ངས་ཁ་སང་ངེད་ཀྱི་ཧོམ་ཝོག་ཅིག་བཏང་ཡིན། འདི་ཁྱེད་རང་རྙེད་སོང་ངས། ཨོ་རྙེད་མ་སོང་། ལགས། ངས་ཧོམ་ཝོག་བཏང་ས་དེ་ངས་ཡང་བསྐྱར་ཞུ་ལེ། ཡང་བསྐྱར་ང་ཚོ་ལ་སློབ་ཚན་ཚར་འགྲོ་བྱེད་དུས་འགྲེལ་བཤད་ཞིག་རྒྱག་གི་ཡིན་ད། ཨོ་ཁེ་ལགས། ད་ལྟ་ངས་ཁྱེད་རང་གི་སློབ་ཚན་འདི་ཤེར་བྱེད་འོ། ད་ལྟ་ངས་ཁོང་ཚོ་ལ་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ལབ་པ་ཡིན་ན། ཡ་ཁྱེད་རང་མཐོང་སོང་ངས། ཡི་གེ་འདི་མཐོང་སོང་ངས། ཡི་གེ་འདི་མཐོང་། ཡ། མཐོང་སོང་། ཡོད་དང་འདུག་ཡོད་དང་འདུག་ལབ་ ཡོད་དང་འདུག་ཡོད་དང་འདུག་འདི་ང་ཚོ་སྐད་ཆ་བཤད་ཀྱི་རེད་བ། ང་ཚོ་མི་ཕར་ཚུར་སྐད་ཆ་བཤད་དུས་ནི་མི་སུ་སུ་ལ་འཇུག་གི་ཡོད་མེད་དེ་ངས་ངོ་སྤྲོད་བྱས་ཡིན་པ། ད་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཡོང་དུས་ནི་སྐད་ཆ་བཤད་མཁན་མི་དེ་ལ་སྡེ་ཚན་གསུམ། སྐད་ཆ་བཤད་མཁན་མི་དེ་ལ་མི་མ་འདྲ་བ་གསུམ་ཅིག་ཡོད་རེད། ང་། ཁྱེད་རང་། ཁྱེད་རང་། ཁོང་། ང་ལབ་དུས་དང་པོ་མི་དང་པོ་དེ་སོ་སོ་རེད་བ། ཁྱེད་རང་ལབ་དུས། ང་ཡིན་ཧ། ཁྱེད་རང་ལབ་དུས་སྐད་ཆ་བཤད་ས་མི་གཉིས་པ་དེ་བྱེད། ཨ་ནི་ཁོང་ལབ་དུས་མི་གཉིས་སྐད་ཆ་བཤད་བྱས་མི་གསུམ་པ་དེའི་སྐོར་ལ་འགྲེལ་བཤད་བརྒྱབ་ཡོང་དུས་ཁོང་རྒན་ལགས་རེད། སློབ་ཕྲུག་རེད། ཁོང་ག་རེ་རེད་ལབ་ཀྱི་རེད་བ། དེ་མི་གསུམ་པ་དེ་ཆགས་ཀྱི་ཡོད་རེད། མི་གསུམ་པ་དེ། འདིའི་སྡེ་ཚན་འདིའི་ནང་ལོགས་ལ་ཡོད་ལབ་ཡས་དེ་ཨ་ནི་མི་དང་པོ་ལ་ཡང་ང་། མི་དང་པོ་མི་གཉིས་ཡོད་པ་ཡིན་ན་ང་ཚོ། ཡོད་འདི་མི་དང་པོ་གི་སྡེ་ཚན་ལ་འཇུག་གི་ཡོད་རེད་ད། ང་། ང་ཚོ། ཨ་ནི་འདུག་ལབ་ཡ་འདི་མི་གཉིས་པ་དང་གསུམ་པ་ཅིག་ཨ་ནི་སྤྱི་མིང་ལབ་ཡ་འདི་གསུམ་ཀ་ལ་འཇུག་གི་ཡོད་རེད། འདུག་ལབ་ཡ་འདི་ཁྱེད་རང་། ཁོང་ལ། ཁྱེད་རང་ཚོ། ཁོང་ཚོ་ལབ་ནི། ཨ་ནི་ད་ལྟ་དེ་ལ་ཡང་སྤྱི་མིང་ལབ་ཡ་འདི་མི་ལས་གཞན་པའི་གི་ཅ་ལག་གི་མིང་ཡོད་རེད་བ། ཅ་ལག་གི་མིང་འདི་སྤྱིར་བཏང་གི་ཅ་ལག་གི་མིང་། ཅ་ལག་སོ་སོའི་གི་མིང་བེད་སྤྱོད་མ་བཏང་ཅིག་སྤྱིར་བཏང་གི་ཅ་ལག་ཚང་མ་ལ་འཇུག་གི། ཨིན་ཇི་སྐད་ལ་འདི་ལབ་ད་ག་རེ་ནི་པྲོ་ནའུན་ལབ་ད། པྲོ་ནའུན་ལབ་དུས་མིང་ཚབ། འདི་ལ་ཡང་སྤྱི་མིང་ལབ་རེད། ཨ་ནི་དེ་ལ་འདུག་ལབ་དུས་ཁོ། དེ་ལབ་ཡ་འདི་ཚང་མ་ལ་འཇུག་གི་ཡོད་རེད་བ། ཨ་ནི་དེ་ཚོ་ལ་འདུག་ལབ་ཡ་འདི་རེད། ཨོ་ལགས་སོ། ངས་ཁོ་ཚོ་འདིའི་འགྲེལ་བཤད་རྒྱག་ཡིན་པ་ད་ལྟ། ཨོ་ཡ། ཨ་ནི་ཁྱོད་ཚོ་མིང་བྲིས་ཚར་ཡིན་པས། བསྟན་འཛིན་ཚེ་སྐྱིད་མིང་བྲིས་ཚར། ག་བ་ལ་བྲིས་ཡོད་སྟོན་དང་། ཨོ་ཡ། བསྟན་འཛིན་ཟླ་གསལ་འགྲིག་སོང་། བསྟན་འཛིན་རྒན་ལགས། ང་ཚོ་ད་མིང་འབྲི་དགོས་རེད། བསྟན་འཛིན་ལྷག་སྒྲོན་འགྲིག་སོང་། ཨོ་མིང་བྲིས་དང་། ཁྱོད་ཚོས་མིང་བྲིས་དང་བོད་ཡིག་ཐོག་ལ། ཨོ་ཁེ། ཏེ་ཏེ་སྐོ། ད་ང་མིང་འབྲི་དགོས་ད་འདུག་ལ། བསྟན་འཛིན་ཚེ་སྐྱིད་ཚུར་སྟོན་དང་། ང་མཐོང་མི་འདུག་བསྟན་འཛིན་ཚེ་སྐྱིད་ཆུང་ཆུང་ཞིག་བྲིས་ཤག་ཡ་མཐོང་སོང་མཐོང་སོང་། ཨ་ནི་བསྟན་འཛིན་སྟོབས་ལྡན་འདུག་བསྟན་འཛིན་དོན་ཡོད་ལ་གསན་གྱི་འདུག་གས། བསྟན་འཛིན་དོན་ཡོད་གོ་གི་འདུག་གས། བསྟན་འཛིན་དོན་ཡོད། བསྟན་འཛིན་དོན་ཡོད་ཁྱེད་རང་གི་སྐད་བཀག་བཞག་ཁྱེད་རང་སྐད་ང་ལ་དེ་ཚོ་ང་ཚོ་ལ་གོ་གི་མི་འདུག་ད་གིན་ནི་གོ་གི་མི་འདུག་བསྟན་འཛིན་སྟོབས་ལྡན་ལགས་ཁྱེད་རང་མིང་བྲིས་ཚར་ཡིན་པས། བསྟན་འཛིན་སྒྲོན་གསལ་དཔེ་ཡག་པོ་བྲིས་ཤག་བསྟན་འཛིན་སྟོབས་ལྡན་མིང་ག་བ་ཡོད། སུ་སྟོན་ད་མཐོང་མ་སོང་། ཁྱོད་རང་ཡི་གེ་གཅིག་པོ་སྟོན་ད་ང་ལ། ཡ། ཁྱེད་ཆུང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 ་བྲིས་ཤག་མཐོང་སོང་། ཡ་ཡ་ཐུགས་རྗེ་ཆེ། ཡག་པོ་བྲིས་ཤག་མཐོང་སོང་། བསྟན་འཛིན་སྟོབས་ལྡན་མཐོང་སོང་། ང་བྲིས་ཤག་ཡང་ཡག་པོ་བྲིས་ཤག་ཨ་ཏོ་བྲིས་སོང་། འགྲིག་སོང་འགྲིག་སོང་འགྲིག་སོང་། རྒན་ལགས། ཨོ་ཝེ། ཡི་གེ་འཕྲོད་ཡ་ལང་ལེ་ཡོད་རེད་ཨ། ནང་ནས་ཏེས་གོ་བ། ནང་ནས་ངས་བྱེད་ལས་འདི་བྱེད་ཀྱིན་ད། མ་གཏོགས་ཡི་གེ་བྲིས་ཀྱི་རེད་ཨ། ཡི་གེ་བྲིས་ན་འགྲིག་གི་རེད། ཨ་ནི་ཡང་འདི་ག་རེ། ཀམ་པུ་ཊར་ནང་བྲིས་ན་འགྲིག་གི་རེད། ག་བ་ལ་བྲིས་ན་འགྲིག་གི་རེད། ཁྱེད་རང་ཁྱད་པར་ཡོད་མ་རེད། ང་ཚོ་མུ་མཐུད་བྱེད་འགྲོ་གི་ད། Next. ཡ། ད་འདི་ཡིན་ད་ནི། ཡོད་དང་འདུག་ག་ད་ད། ཨ་ནི་སྒྲོན་གསལ། སྒྲོན་གསལ་ལ། སྒྲོན་གསལ། ག་རེ། བསྟན་འཛིན་ག་རེ། བསྟན་འཛིན་སྒྲོན་གསལ། བསྟན་འཛིན་སྒྲོན་གསལ་ལགས་ཀྱིས་ཡ། ཨོ་ཡ། ཁྱོད་རང་འདི་གཅིག་ཀློག་ད། ཡོད་དང་འདུག་གི་དཔེར་བརྗོད། ཨོ་ཡ། དཔེར་བརྗོད་ལབ་ན་ག་རེ་རེད་ཧ་གོ་ཡོད་པས། ཧ་གོ་མེད། ང་ཅིག་ཧ་གོ་ཡོད། ཨིན་ཇི་སྐད་ལ་ཧ་གོ་ཡོད་པས་དཔེར་བརྗོད་ལབ་དུས། ཨིན་ཇི་སྐད་ཧ་གོ་མེད། ཨ་ནི་དཔེར་བརྗོད་ལབ་ན་སུས་ཧ་གོ་ཡོད་དཔེར་བརྗོད་ལབ་ན། ང་ཏིག་ཧ་གོ་ཡོད། འགྲེལ་བཤད་ཞིག་རྒྱབ་དང་ཡ། ཨ་ནི་དཔེ་ནི། ཡི་གེ་དྲུག་ཤར་ཕྱོགས་ཡོད་དང་འདུག་གི་དཔེར་བརྗོད་ཟེར་ན། ཨ་ནི་དེ་ཁ་ཅིག་ཡི་གེ་དྲུག་ཕྱོགས་ཨ་ནི། འདི་ནི་ཡི་གེ་དྲུག་ཤར་ཕྱོགས་ཨ་ནི་དེ་ག་འདྲ་བེད་སྤྱོད་བཏང་དགོས་ཡོད་མེད། ཨ་ནི་དེ་ནི་ཚང་མ་དྲུག་ཤར་ཕྱོགས། ཨ་ལས་ཡ། དྲུག་ཤར་ཕྱོགས། འགྲིག་སོང་འགྲིག་སོང་ཐུགས་རྗེ་ཆེ། འགྲིག་སོང་དཔེ་ཡག་པོ་ལབ་སོང་། དཔེར་བརྗོད་ལབ་དུས་དཔེ་ལབ་ཡ་དེ་རེད་བ། དཔེ་སྟོན་དང་ལབ་ཡ་རེད་བ། དཔེ་ལབ་དུས་ཨིན་ཇི་སྐད་ལ་ཨེག་ཛམ་པལ་ལབ་ཡ་དེ་རེད་བ། དཔེ་ལབ་ནི་དཔེར་བརྗོད་དཔེར་བརྗོད། ཨ་ནི་དེ་ཡིན་ད་དེ་ནི་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་འདི་ཀློག་དང་། ང་ལ་ཁ་པར་ཡོད། ང་ལ་ཁ་པར་ཡོད། དེ་ནི། ང་ཚོ་ལ་ཁང་པ་ཡོད། ཁ་པར་ཡོད། ཁང་པ་ཡོད། དེ་ནི། ང་ལ་སློབ་སྦྱོང་ཡོད། ང་ཚོ་འཛིན་གྲྭ་ལ་ཡོད། ང་ཚོ་ང་ལ་ཡོད། ང་ཚོ་གཅིག་ལ་ཡོད། ཨོ་ཡ་འགྲིག་སོང་ཐུགས་རྗེ་ཆེ། ཨ་ནི་འདི་ཡིན་ད། ཨ་ནི་བསྟན་འཛིན་ལྷ་སྒྲོན། བསྟན་འཛིན་ལྷ་སྒྲོན་ཁྱེད་རང་འདི་ནས་མར་ཀློག་དང་། ད་ལྟ། ཨོ་ཡ། ཁྱེད་རང་ལ་ཚོ་ལ་ལས་ཀ་འདུག་ཁྱེད་རང་ལ་སྦྱོང་ཚན་འདུག་ཁྱེད་རང་ཚོ་ལ་གུང་སེང་འདུག་ཁྱེད་རང་ལ་ཆུ་ཚོད་འདུག་ཁྱེད་རང་ཚོ་ལ་གི་འདུག་གི་ལབ་ན་ག་རེ། ཁ་ཡ་ཁ་ཡ་དང་ཁྱ་ཁྱི་གི་ཁྱི་ལབ་དུས་ཁྱི་རེད་བ། ཨོ། ད་གོ་ཚོད། ཨ་ནི་བསྟན་འཛིན་བཟོ། བསྟན་འཛིན་བཟོ་ཡིན་ད། བསྟན་འཛིན་བཟོ་ཡོད་པས། ཁྱེད་རང་འདི་གི་སྡེ་ཚན་འདི་ཀློག་དང་། ངེད་ལ་དེབ་འདུག་འདི་ཚོ་ལ་ལས་ཀ་འདུག་དེ་ལ་མི་མང་པོ་འདུག་དེ་ནས། ཚོ་ཡག་པོ་འདུག་དེ་ལ་སྐྱིད་པ་འདུག་སྐྱིད་པོ། སྐྱིད་པོ། སྐྱིད་པོ་འདུག་ཨ་ཡ་ནི། དེ་ལ་མེ་ཏོག་མང་པོ་འདུག་དེ་ལ་མེ་ཏོག་མང་པོ་འདུག་དེ་ནས་འདི་རྗེས་ལ། བསྟན་འཛིན་དོན་ཡོད། བསྟན་འཛིན་དོན་ཡོད་ལ། བསྟན་འཛིན་དོན་ཡོད་གོ་འདུག་གས། བསྟན་འཛིན། ཨ་ནི་རྣམ་རྒྱལ་ཚེ་སྒྲུབ། རྣམ་རྒྱལ་ཚེ་སྒྲུབ། བསྟན་འཛིན་དོན་ཡོད་ལགས། བསྟན་འཛིན་དོན་ཡོད་ལགས། རྣམ་རྒྱལ་ཚེ་སྒྲུབ་ཡོད་པས། རྣམ་རྒྱལ་ཚེ་སྒྲུབ་ལགས། ཡོད་ཡོད། ང་དེ་ལ་ཡོད། ཨོ་ཡ། ཁྱེད་རང་དེ་ཡོད་ལབ་སྡེ་ཚན་དེ་ཀློག་དང་། ལགས། ང་ལ་ཁ་པར་ཡོད། ང་ཚོ་ལ་ཁང་པ་ཡོད། ང་ལ་ཚོད་པ་ས་ལ་ས་ལ་ང་རོ་ལོས། ལོས། ས་ས་ཕ་ད་ཕ་ཡ་ད་ཆ་ན་རོ་ཆོས་སྦྱོང་། ལུས་སྦྱོང་ཡོད། འོ་ད། ང་ཚོ། ཆ་ན་རོ་ཆོས་ན་ཆོན་ཆོན། ག་ར་ག་ད་ག་ར་ད་གྲྭ། གྲྭ་ལ་ཡོད། ང་ཚོ་འཛིན་གྲྭ་ལ་ཡོད། འཛིན་གྲྭ་ལ་ཡོད། ང་ནས་ལ་ཡོད། ང་ནང་ལ་ཡོད། ཨོ་ཡ། ང་ཚོ། ཕ་ཡ་ད་ཆ་ན་རོ་ཆ་ན་རོ་ཆོས། ཆོས་ལ་ཡོད། ང་ཚོ་ཆོས་ལ་ཡོད། ཕྱི་ལ་ཡོད། ཕྱི་ལ་ན་ག་ལོར། ཕྱི་ལོགས་ལ་ཕྱི། ཨོ་ཁེ། ཕྱི། འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་དོན་ཡོད་ལགས། བསྟན་འཛིན་དོན་ཡོད་ལགས་ཡོད་པས། བསྟན་འཛིན་དོན་ཡོད་ལགས། ཁྱེད་རང་ཡི་གེ་འདི་མཐོང་གི་འདུག་གས། འདི་མཐོང་ན་སྡེ་ཚན་གཉིས་པ་འདུག་ལབ་ཡ་འདི་སྡེ་ཚན་གཅིག་ཀློག་དང་། ཡ། བསྟན་འཛིན་དོན་ཡོད་མེད་ན་སྒྲོལ་མ་སྐྱབས་ལགས། ཧེ་ལོ། སྒྲོལ་མ་སྐྱབས་ལགས། སྒྲོལ་མ་སྐྱབས་བཀྲ་ཤིས་བདེ་ལེགས། ཁྱེད་རང་པར་ཆས་དེ་ཡར་སྤར་དང་། ཁྱེད་རང་མཐོང་མི་འདུག་ཁྱེད་རང་དེ་ཀེམ་ར་དེ་ཡར་ཨོན་བྱེད་དང་། སྒྲོལ་མ་སྐྱབས། བསྟན་འཛིན་དོན་ཡོད། ཁྱེད་རང་ངའི་སྐད་ཆ་གོ་འདུག་གས། ངའི་སྐད་གོ་འདུག་གས་ཁྱེད་རང་འགྲམ་ལ། ད་སྐད་ཆ་དེ་གོ་ཡོད་ས་མ་རེད། ཨ་ནི་འདི་ཡིན་ད། ཨ་ནི་ད་ངས་འདི་འགྲེལ་བཤད་རྒྱག་ཡིན་ད། ཡ། བསྟན་འཛིན་ཚེ་སྐྱིད། ལགས། ཨ་ནི་ཁྱེད་རང་ག་རེ་བྱེད་ཀྱི་ཡོད། ང་ཡི་གེ་སྦྱང་གི་ཡོད། བསྟན་འཛིན་ཚེ་སྐྱིད། ཁོ་ཚོས་འདི་ཡི་གེ་ཀློག་སོང་ཨ། ཁྱེད་རང་ཡག་པོ་བྱས་ནས་ཉན་ཡིན་པས། ཡིན། ཡ། ད་ངས་ཀློག་གི་ཡིན་ད། བསྟན་འཛིན་ཚེ་སྐྱིད་ཁྱེད་རང་ངའི་རྗེས་ལ་ཀློག་ཨ། བསྟན་འཛིན་ཚེ་སྐྱིད། ད་ལྟ་ཡང་དང་པོ་ངས་འདི་ཀློག་ད། ཡོད་ལབ་ཡ་འདི་གི་དང་པོ་གཉིས་པ་གསུམ་པ་འདི་ཀློག་གི་ཡིན་ད། ང་ལ་སློབ་སྦྱོང་ཡོད། ང་ལ་སློབ་སྦྱོང་ཡོད། ང་ཚོ་འཛིན་གྲྭ་ལ་ཡོད། ང་ཚོ་འཛིན་གྲྭ་ལ་ཡོད། ཨ་ནི་ད་ཁྱེད་རང་ཅིག་ཀློག་ད། ང་ལ་ཡོད། བསྟན་འཛིན་ཁྱེད་རང་འདི་འདྲས་ཀློག་ན་འགྲིག་གི་རེད། ང་ལ་ས་ལ་བཏགས་སླ་ན་རོ་སློ་བ་སློབ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། སློབ་སྦྱོང་། ང་ལ་སློབ་སྦྱོང་ཡོད། ང་ལ་སློབ་སྦྱོང་ཡོད། ཨ་ནི་འདི་ཡིན་ད། ང་ཚ་ན་རོ་ཚོ། ང་ཚོ། ང་ཚོ། ཨ་ནི་འཛིན་གྲྭ་ལ་ཡོད་རེད་བ། འའོ་ཛ་གི་གུ་འཛི་ན་འཛིན། ག་ར་ད་གྲྭ། འཛིན་གྲྭ། འཛིན་གྲྭ། འཛིན་གྲྭ་ལ་ཡོད། འཛིན་གྲྭ་ལ་ཡོད། ཡ་ད་འདུག་འདུག་ལབ་ཡ་དེ་ད་དེ་ཚེ་དཀྱིལ་མ་དེ། འའོ་ད་ཞབས་ཀྱུ་འདུ་ག་འདུག་ལབ་ཡ་དེའི་ནང་ལ། ངེད་ཀྱི་གསུམ་པ་དེ་ཀློག་གི་ཡིན་ད། བསྟན་འཛིན་ཚེ་སྐྱིད། ལགས། གསུམ་པ་དེ་མཐོང་སོང་ཨ། གསུམ་པ་དེ་ཀློག་གི་ཡིན་ད། ཁྱེད་རང་ལ། ཁྱེད་རང་ལ་ལབ་ད། ཁྱེད་རང་ལ། ཁྱེད་རང་ལ། ཨ་ནི་སྦྱོང་ཚན་རེད་བ། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། ཚ་ན་ཚན། ཚ་ན་ཚན། འའོ་ད་ཞབས་ཀྱུ་འདུ་ག་འདུག། འོ་ད་ཞབས་ཀྱུ་འདུ་ག་འདུག། ད་ཚང་མ་མཉམ་དུ་ཀློག་པ་ཡིན་ན། ཁྱེད་རང་ལ། ཁྱེད་རང་ལ། སྦྱོང་ཚན་འདུག། ཁྱེད་རང་ལ་སྦྱོང་ཚན་འདུག། ཨ་ནི་ཁྱེད་རང་ཚོ་ལ། ཁྱེད་རང་ཚོ་ལ། གུང་སེང་རེད་བ། ག་ཞབས་ཀྱུ་གུ་ང་གུང་། ས་འགྲེང་བུ་སི་ང་སེང་། གུང་སེང་། འདུག། སེང་། ཁྱེད་རང་ཚོ་ལ་གུང་སེང་འདུག། ཁྱེད་རང་ཚོ་ལ་གུང་སེང་འདུག། ཨོ་ཡ། ད་ངས་ཡང་སྡེ་ཚན་མཐའ་མ། དང་པོ་གཉིས་པ་གསུམ་པ། སྡེ་ཚན་མཐའ་མ་འདིའི་ནང་ལོགས་ནས། མཐའ་མ་འདིའི་ནང་ལོགས་ཀྱི་དང་པོ་མཐའ་མ་འདི་ཀློག་གི་ཡིན་ད། དེ་ལ་མེ་ཏོག་མང་པོ་འདུག། བསྟན་འཛིན་སེང་གེ་རྙེད་སོང་ངས། མཐོང་སོང་ངས། དེ་མཐོང་སོང་། དེ་ལ། དེ་ལ་མེ་ཏོག། མེ་ཏོག། མང་པོ་འདུག། མང་པོ་འདུག། དེ་ལ་མེ་ཏོག་མང་པོ་འདུག། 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 ཨོ་ཡ། ཨ་ནི་ཁྱོད་ཚོས་སྐད་ཆ་བཤད་ཡ་གི་ད་ལྟ་ཨ་ནི་དཔེར་བརྗོད་ལབ་པ་རེད་བ། སྐད་ཆ་བཤད་ཡ་འདི་ཚོ་ཨ་ནི་དོན་དག་མགོ་ཚོས་འདུག་གས། མགོ་ཚོས་འདུག། དེ་ལ་ངས་ཀྱི་འདི་ཡི་གེ་མང་པོ་བྲིས་འདུག་བ། དཔེར་བརྗོད་མང་པོ་བྲིས་འདུག་བ། འདི་ལ་སྐད་ཆ་འདི་ཚོ་དོན་དག་མགོ་ཚོས་འདུག་བས། དོན་དག་ག་རེ་ལབ་ཀྱི་ཡོད་མེད། ཚོས་འདུག། བསྟན་འཛིན་བཟོ། མགོ་ཚོས་འདུག། བསྟན་འཛིན་བཟོ། འདི་ནང་མགོ་ཚོས་འདུག་བས་འདི་ཚོ། མགོ་ཚོས་འདུག། ཨ་ནི་སྒྲོན་གསལ། བསྟན་འཛིན་སྒྲོན་གསལ་མགོ་ཚོས་འདུག་གས། མགོ་ཚོས་ཀྱི་འདུག། ཨོ་ཡ། ནི་ད་ང་དེའི་རྗེས་ལ་འགྲོ་གི་ཡིན་ད། དེའི་རྗེས་དེ་འདི་རེད་ད། དེའི་རྗེས་དེ་མིན་དང་མ་རེད། མིན་དང་མ་རེད། བསྟན་འཛིན་སྒྲོན་གསལ་འདི་ཀློག་ད། མིན་དང་མ་རེད། མ་གི་གུ་མི་ན་མིན། ད་ང་དང་། མ་ར་འགྲེང་བུ་རེ་ད་རེད། མིན་དང་མ་རེད། མིན་དང་མ་རེད། ཨོ་ཡ། ཁྱོད་ཚོ་ཚང་མ་གིས་འདི་མཐོང་སོང་ཨ། ཨོ་མཐོང་སོང་། ད་འདི་ལ་ནི་ལྡོག་ཕྱོགས་ལབ་དུས་ཨིན་ཇི་སྐད་ལ་ཨོ་པོ་ཛིཊ་ལབ་དགོས་རེད། ལྡོག་ཕྱོགས་ལབ་དུས་དཔེར་ན་ཨ་ནི་རིང་པོ་གི་ལྡོག་ཕྱོགས་ཐུང་ཐུང་། ཆེན་པོ་གི་ལྡོག་ཕྱོགས་ཆུང་ཆུང་། ཚ་བོ་གི་ལྡོག་ཕྱོགས་གྲང་མོ། དེ་ནས་ག་རེ་ཡོད་རེད་ད། གཞན་པ་ལྡོག་ཕྱོགས་ག་རེ་ཡོད་རེད་བོད་སྐད་ལ། ཨ་ནི། མ་རེད། ལྡོག་ཕྱོགས་ལ་སྙིང་རྗེ་མོ་དང་མདོག་ཉེས་མ་རེད། ཨོ་གཅིག་འདི་རེད། ཨ་ནི་དཀར་པོ་དང་ནག་པོ། འདི་འདྲའི་རིགས་མང་པོ་ཡོད་རེད་བ། རིང་པོ་དང་ཐུང་ཐུང་། རིང་པོ་དང་ཐུང་ཐུང་རེད་བ། ད་ཁ་སང་དང་ཨ་ནི་ད་ལྟ་ང་ཚོ་དེའི་སྔོན་ལ་ག་རེ་སྦྱངས་རེད། ཡིན། ཡང་མིན་ན་རེད་ལབ་དེ་དེ་སྦྱངས་རེད། ང་སློབ་ཕྲུག་ཡིན། ཁོ་རང་དགེ་རྒན་རེད། ང་བོད་པ་ཡིན། ཁོ་རང་བུ་བསྟན་འཛིན་རེད་ལབ་ནས་ཁ་སང་དང་དེ་རིང་ང་ཚོ་ཡིན་ཡང་མིན་ན་རེད་ལབ་དེ་རྐྱང་རྐྱང་སྦྱངས་རེད་ད། ད་ཡིན་ལབ་དེ་གི་ལྡོག་ཕྱོགས། ལྡོག་ཕྱོགས་ལབ་ནས་ཁྱོད་ཚོ་མགོ་ཚོས་སོང་ཨ། ཡིན་གྱི་ལྡོག་ཕྱོགས་ག་རེ་རེད། མེད། མིན། ཡིན་གྱི་ལྡོག་ཕྱོགས་མིན། ཨ་ནི་རེད་ཀྱི་ལྡོག་ཕྱོགས་ག་རེ་རེད། རེད་ཀྱི་ལྡོག་ཕྱོགས་ག་རེ་རེད་ཤག་མ་རེད། རེད་ཀྱི་ལྡོག་ཕྱོགས་མ་རེད། མ་རེད། བསྟན་འཛིན་ཚེ་སྐྱིད་རྙེད་སོང་ཨེ། ཡི་གེ། རྙེད་སོང་། ཡིན་གྱི་ལྡོག་ཕྱོགས་ག་རེ་རེད་ཤག་མིན། ཨ་ནི་རེད་ཀྱི་ལྡོག་ཕྱོགས། མ་རེད། མ་རེད་ཟེར་ནི། ད་ང་སློབ་ཕྲུག་ཡིན། ཨ་ནི་ཡ་ང་དགེ་རྒན་མིན་ལབ་ནི་ལྡོག་ཕྱོགས་ལ་བེད་སྤྱོད་བཏང་ནས་སྐད་ཆ་ཏག་ཏག་བཤད་ཀྱི་འདུག་བ། ཨོ་ཡ། ད་འདི་ང་ཚོ་འགྲོ་ཡ་རེད་ད། ད་འདི་ཨོ་པོ་ཛིཊ་འདི། ཡ་དེ་ནི་མིན་དང་མ་རེད་ཟེར། ད་ཡང་མིན་དང་མ་རེད། ཨ་ནི་ང་ཚོ་གི་ཨོ་པོ་ཟིཊ་ད་ལྟ་འདི་ག་རེ་ཟེར། མིན་དང་མ་རེད་ལབ་ཡ་འདི་གཉིས་བེད་སྤྱོད་བཏང་ཡོང་དུས། ཡང་དེའི་སྐད་ཆ་བཤད་ས་མི་དང་པོ། མི་གཉིས་པ། མི་གསུམ་པ། ཁྱོད་རང་ཚོ་གིས་ངེས་དགོས་ཡ་གལ་ཆེ་ཤོས། ཁྱོད་རང་ཚོ་ག་རེ་ཧ་གོ་རེད་ལབ་ན། མི་དང་པོ་ནང་ལོགས་ལ་སུ་ཡོད་རེད། ང་དང་ང་ཚོ། མི་གཉིས་པ་ནང་ལོགས་ལ་སུ་ཡོད་རེད། ཁྱེད་རང་དང་ཁྱེད་རང་ཚོ། མི་གསུམ་པ་ནང་ལོགས་ལ་སུ་ཡོད་རེད། ཁོང་། ཁོང་དང་ཁོང་ཚོ། ཨ་ནི་སྤྱི་མིང་ལབ་ཡ་འདི་ནང་ལོགས་ལ་མི་མ་ཡིན་པའི་གི་ཅ་ལག་གི་མིང་ལབ་དུས་དེ་དང་དེ་ཚོ། ཡང་མིན་ན་འདི་དང་འདི་ཚོ་ལབ་ཡ་དེ་འདྲ་སླེབས་རེད་བ། འདི་ཁྱེད་རང་ཚོ་ཏག་ཏག་བྱས་ཤེས་སོང་ན་ཨ་ནི་ལས་སླ་བོ་རེད། ཡ། ད་མིན་འདི་ག་བ་ལ་འཇུག་གི་ཡོད་མེད་ད་ངས་ཁྱེད་རང་ཚོ་མཐོང་སོང་ཨ། ནི་འདི་ཡིན་ད་འདི་ཡིན་ད། སྒྲོན་གསལ། སྒྲོན་གསལ་ཡིན་ད། སྒྲོན་གསལ། སྒྲོན་གསལ་མིན་འདི་མི་ག་བ་ལ་འཇུག་གི་འདུག་སྡེ་ཚན་འདི་ཚོ་ནང་ལོགས་ནས། ཁྱེད་རང་ཅིག་རྙེད་པ་བྱེད་ད། མ་གི་གི་མིན་ན་མིན་འདི། སྐད་ཆ་བཤད་མཁན་སྡེ་ཚན་གསུམ་གྱི་ད་སྡེ་ཚན་བཞི་ལ་བོར་བ་འདི་ནང་ལོགས་ནས་མ་གི་མིན་ན་མིན་འདི་སྡེ་ཚན་ག་བ་ལ་བེད་སྤྱོད་བཏང་གི་འདུག་མི་དང་པོ། ཨ་ནི་མི་དང་པོ་ནང་ལོགས་ལ་ག་ཚོད་ཡོད་རེད། མི་དང་པོ་ནང་ལོགས་ལ་མ་འདྲ་བ་ག་ཚོད་ཡོད་རེད། གཉིས་པ། གཉིས་ཡོད་རེད་ལ། གཉིས། མ་ད་མི་དང་པོ་སྡེ་ཚན་ནང་ལོགས་ལ་མི་གཅིག་བྱས་པ་གཅིག་དང་མི་གཅིག་ལས་མང་བ་གཅིག་གི་གཉིས་ཡོད་རེད། མི་གཅིག་ཡིན་ན་ང་། གཅིག་ལས་མང་བ་ཡིན་ན་ང་ཚོ། ཨ་ནི་བསྟན་འཛིན་ཟླ་གསལ་ལགས། བསྟན་འཛིན་ཟླ་གསལ་ལགས། ད་ཁྱེད་རང་གིས་རེད་ལབ་ཡ་དེ་ག་བ་ལ་བེད་སྤྱོད་བཏང་ཤག་ཅིག་ལྟ་ད། ར་འགྲེང་བུ་རེད་ད་རེད། ཁོང་། ཁོང་། ལབ་ཡ་དེ་ལ་རེད་དོ། ཁོང་། ཨ་ལ་མ་རེད། ཁོང་། དེ་ནི། མི་གསུམ་པ། མི་གསུམ་པ་འགྲིག་གི་འདུག་ཨ་ནི་གཞན་པ་ག་བ་ལ་བེད་སྤྱོད་བཏང་ཤག་སྤྱི་མིང་། སྤྱི་མིང་། ཨ་ནི་བསྟན་འཛིན་གཟི་འོད། བསྟན་འཛིན་གཟི་འོད། ཨོ་ཡ། ད་སྤྱི་མིང་ལབ་ཡ་དེ་ལ་ཨ་ནི་མིན་དང་མ་རེད་གཉིས་ཡོད་རེད་བ། མིན་དང་མ་རེད་གཉིས་ནང་ལོགས་ནས་སྤྱི་མིང་དེ་ལ་ག་རེ་བེད་སྤྱོད་བཏང་ཤག་དེ། དེ་ཨ་ནི་དེ་ཚོ། དེ་དང་དེ་ཚོ་ལ་རེད་དོ། དེ་དང་དེ་ཚོ་མིན་དང་མ་རེད་གཉིས་ནང་ལོགས་ནས་མིན་བེད་སྤྱོད་བཏང་ཤག་མ་རེད་ལབ་ཡ་དེ་བེད་སྤྱོད་བཏང་ཤག་མ་རེད། མ་རེད་ལབ་ཡ་དེ་བེད་སྤྱོད་བཏང་འདུག་བ། མ་རེད་ལབ་ཡ་དེ་བེད་སྤྱོད་བཏང་འདུག་བ། ཨ་ནི་བསྟན་འཛིན་སྟོབས་ལྡན་ཁྱེད་རང་དེ་ཧ་གོ་སོང་ངས། བསྟན་འཛིན་སྟོབས་ལྡན། ཁོང་མ་རེད། བསྟན་འཛིན་སྟོབས་ལྡན་ལགས། ཁྱེད་རང་མགོ་ཚོས་སོང་ངས་སློབ་ཚན་འདི། ཚོས་སོང་། ཁྱེད་རང་འདི་ལ་དྲི་བ་ཡོད་པས། ཁྱེད་རང་ཧ་མ་གོ་དེ་གི་དྲི་བ་ཡོད་པས། དྲི་བ་མེད། དྲི་བ་མེད། ཡ་ཡ་ནི། འདི་ཡིན་ད། བསྟན་འཛིན་ལྷ་སྒྲོན། ཁྱེད་རང་གིས་བསྟན་འཛིན་ཚེ་སྐྱིད་ལ་སྐད་ཆ་དྲིས་ད། ག་རེ་དྲིས་དགོས། བསྟན་འཛིན་ཚེ་སྐྱིད་ལ་ཁྱེད་རང་སྐད་ཆ་ག་རེ་དྲིས་ཡ་ཡོད་རེད་ལབ་པ་ཡིན་ན། ང་ལབ་ཡ་འདི་ནི་མི་དང་པོ་གཉིས་པ་གསུམ་པ་ནང་ལོགས་ནས་སྡེ་ཚན་ག་བ་ལ་འདུག་ལབ་ནས་སྐད་ཆ་དྲིས་ད། མི་དང་པོ་ཅིག་ལབ་པ་ར། མི་དང་པོ་ཅིག་ལབ་པ་ར། མ་རེད་ད། ང་དང་ང་ཚོ་འདི་སྐད་ཆ་བཤད་མཁན་མི་དང་པོ་གཉིས་པ་གསུམ་པ་ག་གི་ནང་ལ་འདུག་ལབ་ད། སྡེ་ཚན་ག་གི་རེད་ལབ་ནས། བསྟན་འཛིན་ཚེ་སྐྱིད། ང་དང་ང་ཚོ་ག་བ་ལ་གོ་ཡི་རེད། མི་དང་པོ། མི་གཉིས་པ། མི་གསུམ་པ། འོ། སྤྱི་མིང་ཙ་ལ་རེད། རེད་རེད། ད་འདི་ལབ་དགོས་རེད། ལབ་དགོས་མ་རེད། བསྟན་འཛིན་ཚེ་སྐྱིད་གོ་སོང་ངས། གོ་སོང་། ཨ་ནི་ལན་རྒྱབ་དང་བསྟན་འཛིན་ཚེ་སྐྱིད་ཁྱེད་རང་ཁོ་ན། བསྟན་འཛིན་ཚེ་སྐྱིད་ཁྱེད་རང་ཁ་པར་ནང་ལ་ལྟ་གི་ཡོད། ཀམ་པུ་ཊར་ནང་ལ་ལྟ་གི་ཡོད། ག་རེ་ནང་ལ་ལྟ་གི་ཡོད། ཀམ་པུ་ཊར་ནང་ལ་ལྟ་གི་ཡོད། ཨ་ནི་འདི་ཁྱེད་རང་ཀམ་པུ་ཊར་ཐག་རིང་པོ་ལ་བཞག་ཡོད་ས་རེད། ཡ་ཡ། བསྟན་འཛིན་ཚེ་སྐྱིད་ཁྱད་མི་འདུག་ཁྱད་མི་འདུག་འགྲིག་གི་འདུག་ཡ་ནི། ཡ་ད་འདི་ཡིན་པ། འདི་སྡེ་ཚན་འདི། འདི་སྡེ་ཚན་འདི་རེད། ཡ་ད་དེ་རིང་ང་ཚོ་འདི་སྡེ་ཚན་འདི་མཚམས་འདི་བར་དུ་བཞག་གི་ཡིན་ད། ཨ་ནི། སང་ཉིན་ང་ཚོ་མིན་དང་མ་རེད་ལབ་ཡ་ཅིག་འདུག་ག། འདི་རེད་ད། བོད་སྐད་ལ་ར་ཨ་ནི་ཨིན་ཇིའི་སྐད་ལ་ནེ་གེ་ཊིབ་སི་པིཆ་ལབ་ཡ་རེད་བ། དགག་ཚིག་ལབ་རེད། དགག་ཚིག་ལབ་དུས་མིན་མ་རེད་ལབ་ཡ་རེད་བ། འདི་ཚང་མ་ཡིན་དང་རེད་ཡོད་ལབ་ཡ་འདི་གི་ཨོ་པོ་ཛིཊ་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་ནེ་གེ་ཊིབ་སི་པིཆ་ལབ་ཡ་རེད། སང་ཉིན་ང་ཚོ་འདི་ཡང་དཔེར་བརྗོད་འདི་མུ་མཐུད་ཅིག་འགྲོ་ཡ་ཡིན་ད། དཔེར་བརྗོད་འདི། ཁྱེད་རང་ཚོ་ལ་དྲི་བ་ཡོད་པས། དེ་རིང་སློབ་ཚན་བསླབ་རྒྱུ་འདི་ཚོ་ནང་ལོགས་ལ་དྲི་བ་ཡོད་པས། དྲི་བ་མེད། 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 བསྟན་འཛིན་ཚེ་སྐྱིད། དྲི་བ་མེད། དྲི་བ་མེད། ཡ་དེ་ནས། ཡ། ཁྱེད་རང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་སློབ་ཚན་གཉིས་འདི་ཉུང་དྲགས་འདུག་མང་དྲགས་འདུག། འགྲིག་ཤག་རྒན་ལགས་འགྲིག་ཤག། ཏག་ཏག་འགྲིག་ཤག། ཨ་ནི། ཉི་མ་བདུན་ཕྲག་ཁ་ཤས་ནི་ཉི་མ་གཞན་པ་ལ་ཁྱེད་རང་ཚོ་ཉི་མ་གཞན་པ་ལ་ག་རེ་སློབ་གྲྭ་ཡོད་རེད་དང་ག་རེ་ཡོད་རེད། སློབ་གྲྭ་ཡོད་རེད་རྒན་ལགས། གཟའ་པ་སངས་དང་གཟའ་ལྷག་པ་ཕུར་བུ་ཚང་མ་ལ། ཧོ། ཡོད་རེད། དེ་ནས་ངའི་ནང་སྦྱོང་དེ་ག་འདྲས་བསྐུར་གི་ཡོད་མེད་ཁྱེད་རང་ཚོ་སྟོན་གི་ཡིན་ད། སྐར་མ་གཅིག་སྒུག་ཨ། ལགས། གཅིག་རེད་བ། ཡ་ནི་ང་ཚོ་གི་སི་ཀི་རིན་ཤེར་གཅིག་རེད་བ། ཡ་ཨ་ནི་ཁྱེད་རང་ཚོ་གི་འདི་མཐོང་གི་འདུག་ཨ། ང་ཚོ་ད་ལྟ་འཛིན་གྲྭ་ཚོགས་ས་གི་ད་ལྟ་ཊིམ་སི་མཐོང་གི་འདུག་ཨ། མཐོང་གི་འདུག། ཊིམ་སི་མཐོང་དུས་ཨ་ནི་འཛིན་གྲྭ་གཉིས་པ་ག་ཟེར། འཛིན་གྲྭ་གཉིས་པ་འདི་ད་ང་རང་ཚོ་གི་འཛིན་ཁང་ལབ་དགོས་ར། ང་རང་ཚོ་གི་འདི་ཆགས་ཀྱི་ཡོད་ར། འཛིན་ཁང་ཆགས་ཀྱི་ཡོད་ར་བ། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཇེ་ནེ་རལ་བྱས། ཨ་ནི་post file class note assignment ལབ་ཡ་ཅིག་འདུག་ག། ཨ་ནི་འདིའི་ནང་ལ་སླེབས་ཀྱི་རེད། འདིའི་ནང་ལ་སླེབས་ཀྱི་རེད། ནང་སྦྱོང་དེ། སྦྱོང་ཚན་ལབ་ར་ཧོམ་ཝོག་དེ། ཨ་ནི་ཁྱེད་རང་ཚོ་ད་ལྟ་ཕའིལ་ལབ་ཡ་ཅིག་འདུག་ཨ། ཕའིལ་ལབ་ཡ་འདི་ནང་ལོགས་ལ། དང་པོ་འདི་ནང་ལོགས་ལ་ངེད་ཀྱིས་ད་ལྟ་སློབ་ཚན་ཁྲིད་ཡ་གི་བཟོ་སྐྱོང་གི་དེབ་འདི་འདི་ནང་ལོགས་ལ་ཡོད་རེད། ཀླཱས་2ལབ་ཡ་འདི་འདི་ཁ་ཕྱེ་ཡིན་ན། ངེད་ཀྱི་སློབ་ཚན་ཁྲིད་ཡ་གི་དེབ་འདི་འདི་ནང་ལོགས་ལ་ཡོད་རེད།